ད་ད་ལྟའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ད་ཅིག་ཚོགས་འདུ་ཐེངས་དྲུག་པ་དེ་ཉིན་མཐའ་མ་འདི་ལ་ཡ། ཨ་ནི་ང་རང་ཅག་གོ་སྐབས་བྱུང་བ་དང་དུས་མཚུངས་ཏེ་རྣམ་པ་ལྷན་རྒྱས་ཚོས་ཀྱི་ད་ཅིག་ཉི་མ་གསུམ་གྱི་ནང་ལོགས་ལ་ཡང་བགྲོ་གླེང་གནང་བའི་གི་ནང་དོན་སྙིང་བསྡུས་ངོ་སྤྲོད་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་མ་གཞི་ཁ་ཤོ་ཁྱེད་རང་ཚོའི་ནང་དོན་ད་རེས་ཅིག་མ་འོངས་པའི་ལོ་ལྔའི་རིང་ལ་ཡ། ང་ཚོས་ཅིག་འཆར་གཞི་རུ་ག་འདྲ་བྱ་ག་རེ། ལོ་ལྔ་ཚན་གྱི་ད་འཆར་གཞི་གཞི་བཟུང་བྱས་བྱས་ཨ་ནི་དེའི་ཐོག་ལ་ཡང་ཅིག་ཚང་མས་ཀྱི་བསམ་འཆར་ལྷུག་པོ་གནང་བ་དང་། ད་ག་ནང་བཞིན་གྱི་ང་ཚོའི་ཁོར་ཡུག་གི་ལས་དོན་དེ་དོན་འཁྱོལ་ཡོང་བའི་ཆེད་དུ་ཚང་མས་ཀྱི་ད་སེམས་ཤུགས་ལྷག་བསམ་ཆེར་སྐྱེད་གནང་བ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་གཞི་ང་ཚོའི་ཚོགས་འདུ་ཚོ་འདི་ལག་པ་བརྡབ་དགོས་རེད། ཨ་ནི། ད་དེ་ལ་ཡང་ད་རེས་མ་གཞི་དེ་ཁྱེད་རང་ཚོས་ཀྱི་བཀའ་མོལ་གནང་བཞག་པ་དེ་ལྷག་ཅིག་མེད། ད་ག་རེ་ཞུ་དགོས་ཅིག་ལག་ལེན་བསྟར་སྟངས་ཀྱི་ཐོག་ལ་ཡིན་པས་ན་ད་ཅིག་ཐོག་མ་དེ་ལག་ལེན་བསྟར་སྟངས་སྐོར་གསུངས་སོང་། བྱས་ཙང་ད་ལག་ལེན་བསྟར་ཁོར་ཡུག་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལག་བསྟར་བྱེད་ཡ་དེ་ཅིག་ཉི་མ་གཅིག་མ་ཡིན་པ། གཉིས་མ་ཡིན་པ། གང་ལྟར་དེ་ཅིག་ག་རེ་ཞུ་ད་ཅིག་ཟླ་བ་ནས་ཟླ་བ་ལོ་ནས་ལོ་བསྟུད་ནས་ད་དེ་བའི་རྒྱུན་བསྲིང་དགོས་ཡ་ཅིག་ལས་ཀ་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ཡང་མཚམས་མཚམས་ང་ཚོ་ཅིག་ཡོད་རེད་པ། ད་ཅིག་ཁོར་ཡུག་སྲུང་སྐྱོབ་བྱ་ཟེར་ཡ་དེ་ཨ་ནི་ད་ཅིག་ཤིང་སྡོང་ཁ་ཤས་རེ་ཞིག་བཏབ། ད་ག་ནང་བཞིན་གྱི་ཨ་ནི་ཅིག་གད་སྙིགས་བླུགས་སའི་གི་ག་རེ་ཞུ་ད་ཅིག་བླུགས་སྣོད་ཁ་ཤས་རེ་བསྒྲིགས་བཞག་པ་དེ་གཅིག་པུས་ཀྱིས་མི་ཕན་པ། ང་ཚོའི་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་འདི་འདྲ་ཞིག་བྱས་བྱས་དེ་ལ་བརྟེན་ནས་ཨ་ནི་གྲུབ་འབྲས་འདི་འདྲ་ཞིག་བྱུང་སོང་། ཕན་ཐོགས་འདི་འདྲ་ཞིག་བྱུང་སོང་ཟེར་ཡ་རབ་ཅིག་འདི་འདྲ་ཞིག་གི་གང་ལྟར་ཁོ་རང་ཅིག་ཕན་ནུས་དངོས་སུ་ཡོང་ཡ་རབ་ཅིག་འདི་འདྲ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། གཞན་མ་གཅིག་བྱས་ཞུས་ཟེར་བ་ཙམ་ཞིག་འགྲིག་གི་མི་འདུག་ད་དེ་ཅིག་དངོས་གནས་དྲང་གནས་དེ་རི་ཨེག་ཤན་རུ་ཞིག་ཡོང་ཡ་ཅིག་དང་། དེ་ལ་བརྟེན་ནས་ཨིམ་པེག་པོ་ཟི་ཊིབ་ཨིམ་པེག་ག་རེ་བྱུང་བ། ད་དེ་བསྟན་ཡ་ཡོད་བསྡད་པ་ཅིག་དགོས་རེད་མ་གཏོགས་པས་ད་གཅིག་བྱས་ཞུས་ཡོད་ཟེར་བ་དེ་འགྲིག་གི་མི་འདུག་བསམ་དྲན། རྒྱུ་དེ་བསགས་པ་ལ་བརྟེན་ནས་འབྲས་བུ་དེ་བྱུང་ཟེར་ཡ་རབ་ཅིག་མིག་བསྟན་ཡ་ཅིག་ཡོད་པ་ཅིག་དང་། གང་ལྟར་ཅིག་གོ་རྒྱུ་ཚོར་རྒྱུ་ཡོད་པ་རབ་ཅིག་དགོས་འདུག་མ་གཏོགས། ཅིག་བྱས་པ་ཡིན་ཟེར་གཅིག་པུས་འགྲིག་གི་མི་འདུག་བསམ་པ་རབ་དེ་འདྲ་དྲན་གྱི་འདུག་དེ་རིང་ཡིན་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་ལྷག་པར་དུ་དཔེར་ན་ཅིག་གད་སྙིགས་དོ་དམ་བྱེད་ཡག་ཐོག་ལ་ཡིན་པ་ཡིན་ན། ད་གང་ལྟར་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅིག་རྒྱ་གར་བལ་ཡུལ་ནང་ལོགས་ལ་ཡང་ཅིག་སྤྱི་བཏང་གི་རྒྱལ་ཁབ་ཁོ་རང་གི་ནང་གི་གད་སྙིགས་ཀྱི་དོ་དམ་དེ་ཡག་པོ་ཞེ་དྲག་མེད་པ་བྱས། དེ་རིང་ཡིན་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གད་སྙིགས་དེ་ཚོ་ག་ས་ཡིན་ས་ལ་ཡག་པའི་གཡུག་བྱས། ཨ་ནི་དེ་ལ་ཡང་ཅིག་བདག་པོ་རྒྱག་མཁན་དང་། དེ་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་རེ་གལ་མེད་པའི་བཟོ་འདྲ་ཡིན་པ་ཡིན་དུས་ས་ང་ཚོར་དཀའ་ངལ་ཐོལ་པ་འཕྲད་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གད་སྙིགས་ཐོག་ལ་ཡང་ད་མང་པོ་ཞིག་གསུངས་སོང་། ད་འདི་དངོས་ཡོད་གནས་ཚུལ་ཅིག་ཁ་ཚ་དགོས་གཏུགས་ང་ཚོས་ཅིག་ལས་ཀ་བྱེད་དགོས་ཡ་ཅིག་གད་སྙིགས་ཀྱི་གནས་ཚུལ་དེ་རེད་འདུག་པ། དེ་ཅིག་དེ་རེད་ཤག་མ་འོངས་པ་ལ་ཡང་ཅིག་གད་སྙིགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ངས་སྔོན་མ་ག་རེ་དྲན་སོང་ཟེར་ན། དཔེར་ན་ང་ཚོ་འདི་རྡ་རམ་ས་ལ་བསྡད་ཡོད་རེད། བྱས་ཙང་རྡ་རམ་ས་ལའི་གི་ཨ་ནི་བོད་མི་ཚོ་ལ་ཡང་ཅིག་དཔེར་ན་ག་རེ་ཞུ་ད་ཅིག་ང་ཚོ་དགོན་པ་གཅིག་པོ་མ་ཡིན་པ་ད་ཅིག་ས་གནས་ས་ཐོག་གི་མི་མང་དེ་ཚོ་མཉམ་དུ་ཀོ་མུ་ནི་ཊི་དེ་ཚོ་དང་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་ཀོ་མུ་ནི་ཊི་དེ་ནང་གི་ད་ཅིག་གད་སྙིགས་དོ་དམ་བྱེད་ཡག་ཐོག་ལ་ཡིན་པ་ཡིན་ན་ང་ཚོས་ཁོ་ཚོ་ལ་ཡང་རྒྱབ་སྐྱོར་དང་ད་དཔལ་འབྱོར་ཐོག་ནས་རོགས་རམ་བྱེད་དགོས་ཡོད་ན་རེད། ད་ཅིག་མི་ཤུགས་རྒྱུ་ཤུགས་རུ་ག་རེའི་ཐོག་ནས་རོགས་རམ་བྱེད་དགོས་ཡོད་ན་རོགས་རམ་བྱས་བྱས་ང་ཚོ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཞེ་པོ་ཡོང་གི་མེད་འགྲོ་བསམ་པ་རེད་དྲན་གྱི་འདུག་ དཔེར་ན་མཚམས་མཚམས་ངས་དྲན་གྱི་ཡོད། དཔེར་ན་ཅིག་རྡ་རམ་ས་ལ་ལ་ང་ཚོའི་བོད་པའི་ད་སྤྱི་ཚོགས་རབ་ཅིག་ཡོད་པ་ཡིན་དུས་ཙང་ང་ཚོ་མཉམ་དུ་ལས་ཀ་ལས་བྱས། ཨེ་ནི་ཅིག་གི་གད་སྙིགས་དོ་དམ་བྱེད་ཡག་ཐོག་ལ་ཡིན་པ་ཡིན་ན། ཁ་ཕྱོགས་ད་མང་པོ་ཅིག་བྱེད་ཡག་མེད་འགྲོ་བསམ་པ་རབ་དེ་འདྲ་དྲན་གྱི་འདུག་ད་ག་ནང་བཞིན་ས་གནས་དགོན་པ་སོ་སོ་སོའི་ཅིག་ས་གནས་ཀྱི་མི་མང་དང་ཅིག་ཀོ་མུ་ནི་ཊི་དང་། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་དང་དེ་གི་དེ་ལ་ཡང་འབྲེལ་བ་བྱས་བྱས་ས་གནས་དེའི་གི་ཨ་ནི་ཁོར་ཡུག་ག་རེ་ཟེར་བ་ད་གད་སྙིགས་དོ་དམ་བྱེད་ཡག་ཐོག་ལ་ཡིན་པ་ཡིན་ན་ང་ཚོས་ད་ཅིག་མི་ཤུགས་རྒྱུ་ཤུགས་རུ་འདོན་བྱས་འདིར་རོགས་རམ་བྱས་པ་ཡིན་ན་ཕན་ཐོགས་རུ་ཡོང་གི་མེད་འགྲོ་བསམ་པ་རབ་ཅིག་དེ་འདྲའི་རེ་བ་དྲན་གྱི་འདུག་བྱས་ཙང་ད་སྤྱིར་བཏང་ང་རང་ཚོ་ཁོར་ཡུག་སྲུང་སྐྱོབ་ལས་ཀ་བྱས་པ་ཡིན་ན་ལས་ཀ་ཞེ་དྲག་བྱ་ཡ་ཡོད་བསྡད་མཁན་རེད་པ་ཅིག་ལས་ཀ་ཞེ་དྲག་བྱ་ཡ་ཡོད་བསྡད་མཁན་ཅིག་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་ཐུགས་བསམ་བཞེས་དགོས་ཡ་རེད་པ་ཅིག་རེད། དཔེར་ན་ཉེ་ཆར་རྡ་རམ་ས་ལར་ང་ཚོའི་བོད་པའི་གི་ག་རེ་ཞུ། ས་གནས་བདེ་དོན་གྱི་ཁྱབ་ཁོངས་ལ་ཡང་ང་ཚོ་དེ་གད་སྙིགས་དོ་དམ་བྱེད་མཁན་དེ་འདྲ་ཞིག་ཡོད་པ་འདྲ། ཁོ་ཚོ་ལ་ཅིག་དེ་འདྲའི་གད་སྙིགས་དབོར་འདྲེན་བྱེད་ཡག་གི་མོ་ཊ་དེ་འདྲ་འདང་གི་མི་འདུག་ཟེར་མཁན་རེད་པ། དེ་འདྲའི་སྐད་ཆ་ཅིག་བྱུང་བྱས་ངའི་རྩ་ལ་ཡ་དེ་རོགས་པ་རེ་བྱེད་ཐུབ་ན་ཟེར་དེ་འདྲའི་སྐད་ཆ་བྱུང་སོང་། ད་དེའི་སོར་དེ་འདྲའི་གང་ལྟར་ཅིག་དགོན་པ་གི་ག་རེ་ཞུ་ད་ཅིག་ནང་ལོགས་ནང་དེ་གཅིག་པུ་མ་གཏོགས་པའི་གཞན་དག་ལ་ཅིག་བསམ་བློ་མ་བཏང་བསྡད་པའི་སོར་ཅིག་མ་ཡིན་པ་བྱས་བྱས་ཨ་ནི་ཅིག་ཉེ་འཁོར་དུ་ཡོད་པའི་ཅིག་ད་གང་ལྟར་ཀོ་མུ་ནི་ཊི་ཟེར་ན་འདྲ་འདུག་སྤྱི་ཚོགས་དང་འབྲེལ་བ་བྱས་བྱས་ང་ཚོ་གད་སྙིགས་དོ་དམ་རོགས་བྱེད་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཞེ་པོ་ཡོང་མེད་འགྲོ་བསམ་རོགས་དེ་འདྲ་དྲན་གྱི་འདུག་ད་དེ་གནས་ཚུལ་རུ་གཅིག་རེད། ད་དེ་ནས་འབྲེལ་ལམ་བྱེད་སྟངས་ཐོག་ལ་ཡིན་པ་ཡིན་ན། དང་ད་ནང་བཞིན་གྱི་འབྲེལ་མཐུད་པ་དེ་ཚོའི་ཐོག་ལ་ཡང་བཀའ་མོལ་མང་པོ་རུ་ཞེ་དྲག་བྱུང་སོང་། བྱས་ཙང་དེའི་ཐོག་ལ་ཡིན་པ་ཡིན་ན་ད་ངའི་བསམ་འཆར་རུ་དེ་འདུག་ཞུ་ཡ་ཡིན། ད་ང་ཚོ་རང་བྱུང་ཁོར་ཡུག་འདི་རྒྱལ་ཁབ་ཁག་གསུམ་ལ་ཡང་བགོས་བྱས། གཅིག་རྒྱ་གར་བྱས། ཨ་ནི་གཅིག་དེ་བལ་ཡུལ། གཅིག་དེ་འབྲུག་བྱས་བྱས། ཨ་ནི་གཅིག་ཀོ་མི་ཊི་ཟེར་ན་འདྲ་འདུག་ཚོགས་པ་རེད་ཟེར་ན་ཚོགས་ཆུང་རུ་ཁག་གསུམ་བཙུགས་ཡ་རེད་ཅིག་བཤད་པ། བྱས་ཙང་ཚོགས་ཆུང་ཁག་གསུམ་དེ་གི་ད་ཚོགས་ཆུང་ད་ཚོགས་ཆུང་དཔེར་ན་རྒྱ་གར་གྱི་ཚོགས་ཆུང་དེ་ནང་ལ་དགོན་པ་མང་པོ་ཡོང་གི་རེད་བ། ཡིན་ན་ད་འགན་འཁུར་མཁན་རྩ་བའི་འགན་འཁུར་མཁན་འདྲ་པོ་ཅིག་ལག་བསྟར་པ་འདྲ་པོ་ཅིག་བཞག་དགོས་ཡོད་རེད་བ་ད། དེ་ཡིན་དུས་ཙང་ནས་ད་ན་ནིང་མ་གཏོགས་ང་ཚོས་ཁ་ཤས་བཞག་རེད། ཁ་ཤས་བཞག་ཁ་ཤས་དང་པོ་དུ་བ་པ་ནས་ངས་མ་ཅིག་མིང་འདྲ་པོ་ཞིག་ངས་མིང་བོས་བྱས་བཞག་པ་རེད། ཨ་ནི་རྗེས་མ་དུ་བ་པ་ཁྱེད་རང་ཚོ་ཅིག་འོས་འདྲ་པོ་ཞིག་བླུགས་བྱས་དེ་འདྲས་བྱས་བྱས་ཡང་བཞག་ཡོད་ས་རེད། ད་འོས་བླུགས་དེ་འདྲས་བྱེད་དུས་ཙང་ཞེ་དྲག་རང་ཁོ་ལོ་ཁོ་ལ་འབྲེལ་བ་ཁོ་ག་རེ་ཞུ་བ་ད་མི་དེ་ཨ་ནི་ཅིག་ག་རེ་ཞུ་བ་ད། ལོ་གཅིག་གཉིས་ནང་བརླག་འགྲོ་གི་འདུག་ཟེར་དེ་འདྲ་ཟེར་འདུག་འདྲ་བའི་ཕོམ་བཏང་ན་ཕོམ་རྒྱག་མཁན་མེད། ཨི་མེལ་བཏང་ན་ཨི་མེལ་ལན་རྒྱག་མཁན་མེད་པ་བྱས་དེ་འདྲ་ཞིག་བརླག་འགྲོ་གི་འདུག་ཟེར་དེ་འདྲ་ཟེར་མཁན་རེ་བྱུང་སོང་། བྱས་ཙང་ད་རེས་ང་ཚོ་གོང་དུ་དགོངས་འཆར་གནང་བ་ནང་བཞིན་རེད། ང་ཚོ་འདི་འགན་འཁུར་མཁན་དེ་ད་དཔེར་ན་དེ་ད་ངས་ཞུ་ཡག་དེ། ཚོགས་ཆུང་གཅིག་གི་ནང་གི་ད་འགན་འཁུར་མཁན་གཙོ་བོ་རུ་དེ་བརྟན་པོ་ཞིག་དགོས་ཀྱི་འདུག་མི་དེ་བརྟན་པོ་ཟེར་དུས་ཙང་མི་དེ་ཁོ་རང་དུས་ཚོད་དེ་བས་ལོ་གསུམ་གྱི་རིང་ལ་ཚད་ཅན་བྱས་བྱས། ཡིན་གཅིག་མིན་གཅིག་ད་ལོ་གསུམ་གཅིག་ངེས་པར་དུ་ལས་ཀ་ལས་དགོས་ཡ་རེད། དེ་འདྲ་ཅིག་ཚད་ཅན་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་གཞན་པ་འདི་བར་དུ་བ་ཅན་ཁོ་འཇའ་དང་ཡལ་སོང་ན་འགྲིག་མི་འདུག་བྱས་ཙང་དུས་ཚོད་འདི་ཚད་ཅན་ཡོད་པ་བྱས། མི་ཁོ་རང་ཡིན་ན་ཡང་ད་གང་ལྟར་ཅིག་ཏོག་ཙམ་ཅིག་མི་དེ་ཚོས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཅིག་ཤེས་བྱ་རྒྱ་ཆེན་པོ་རུ་ཅིག་གཞན་ཁོར་ཡུག་སྲུང་སྐྱོབ་ཐོག་ལ་སློབ་སྦྱོང་རུ་ཞེ་དྲག་མེད་པ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཅིག་དོ་སྣང་ཡོད་བསྡད་མཁན། དེའི་ཐོག་ལ་སེམས་ཤུགས་ཡོད་བསྡད་མཁན་དེ་འདྲ་ཅིག་མི་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡོད་པ་འདྲ། དེ་ཡིན་དུས་ཙང་ནས་ད་ག་ནང་བཞིན་མི་ཁོ་རང་ལ་ཏོག་ཙམ་ཆ་འཇོག་རུ་ཡོད་བསྡད་མཁན། མི་ཅིག་ནང་ཆ་འཇོག་བྱེད་ས་ཡོད་བསྡད་མཁན། ད་ག་ཚོད་མི་ཅིག་བསྐོས་བཞག་ན་ཡང་མི་ཚོས་ཞེ་དྲག་རང་དེ་ལ་ཡང་དེའི་ཁ་ལ་ཉན་བྱས་ཁོས་བཤད་པ་ནང་བཞིན་ལག་ལེན་བསྟར་མ་བསྟར་སྣ་ཚོགས་འབྱུང་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། མིའི་ཆ་འཇོག་བྱེད་ས་ཡོད་བསྡད་མཁན། ཁོ་རང་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་དོ་སྣང་དང་སེམས་ཤུགས་ཡོད་བསྡད་མཁན་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་དེ་འདྲ་ཡིན་དུས་ཙང་ད་ལྟ་ང་ཚོའི་འདུག་བྱས་ཡོང་དུས་ཙང་ནས་ང་ཚོ་ད་བལ་ཡུལ་ནས་ད་ལོ་གསུམ་གྱི་ད་དེ་ཡང་ང་ཚོ་ དགོན་པ་དགོན་པ་བགོ་བཤའ་བརྒྱབ་བྱས་ན། རེས་མོས་བྱས་བྱས། ཚང་མར་བས། དེ་འདྲས་བྱས་ན་གི་ག་འདྲས་ཡོད་ན་ཟེར་བ་ཅིག་སྐད་ཆ་ཅིག་བྱུང་བ་རེད། དེ་ནས་ཡིན་དུས་ད་དང་པོ་ང་ཚོ་བལ་ཡུལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་པུ་ལ་ཧ་རི་དགོན་པའི་གི་ད་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕྱག་ལས་ཡག་པོ་གནང་གི་ཡོད་རེད། དེའི་ནང་ནས་ད་ང་ཚོ་མཁན་པོ་ཆོས་རྒྱལ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ག་རེ་ཞུ་དེ་ཐུགས་སྣང་འདྲ་པོ་ཞིག་ཡག་པོ་གནང་གི་ཡོད་པ་ཡིན་དུས་ཙང་ནས། ང་ཚོ་ད་2016་ནས་བཟུང་སྟེ་ལོ་གསུམ་གྱི་རིང་ལ་ཡ། ཨ་ནི་མཁན་པོ་ཆོས་སྐྱིད་ཀྱིས་ཨ་ནི་བལ་ཡུལ་གྱི་ང་ཚོ་ད་ཚོགས་ཆུང་གི་འགན་འཛིན་རུ་བྱས་བྱས་འགན་འཁུར་ཐུབ་ན་ཡག་པོ་ཞེ་དྲག་མེད་འགྲོ་བསམ་པ་རུ་ཅིག་དེ་འདྲ་རུ་ཞིག་བསམ་འཆར་རུ་བྱུང་བ་རེད། ད་དེ་ང་ཚོས་མཁན་པོ་ཆོས་སྐྱིད་ད་ཕུ་ལ་རི་དགོན་པའི་གི་འགན་འཁུར་བྱས། ད་དགོན་པ་དེ་ཕུ་ལ་རི་དགོན་པ་བྱས། ཨ་ནི་མི་དེ་མཁན་པོ་ཆོས་སྐྱིད་བྱས་བྱས་དེ་འདྲ་བྱས་བྱས་འགན་འཁུར་ཐུབ་པ་ཡིན་ན་ཡང་མ་འགྲོ། ཨ་ནི་ད་ནི་ལོ་གསུམ་གྱི་རྗེས་ལ་ད་རེས་མོས་བྱས་བྱས་ཨ་ནི་དགོན་པ་གཞན་དག་ཅིག་ཁོ་སླེབས་ཡོང་གི་རེད་པ། ཨ་ནི་དེ་འདྲ་ཡིན་དུས་ཙང་ག་འདྲ་བྱེད་དགོས་ཟེར་ང་ཚོ་ལྟ་ཆོག་རེད་པ། ད་དེ་ནས་རྒྱ་གར་ནས་ད་ང་ཚོ་ཅིག་གི་ད་རྒྱ་གར་ད་དགོན་པ་ཆེན་པོ་མང་པོ་ཞིག་འདུག་བ། དགོན་པ་ཆེན་པོ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་ཅིག་དགོན་པ་ཆེན་པོ་མང་པོ་བྱས་མི་འཇོན་ཐང་ཅན་མང་པོ་རེ་བྱས་ཡོང་དུས་ཙང་ནས་ཨ་ནི་ཅིག་དེ་གདམ་ཡག་དེ་དཀའ་ལས་ཁག་པོ་རུ་ཞིག་འདུག་ད་ཡིན་པས་ནས་སྔོན་ལ་ཡ་ཨ་ནི་ག་རེ་ཞུ་བ་ད་ཅིག་སྔོན་མ་ང་མི་རིགས་ལ་ཡ་འགྲོ་དུས་ཙང་ནས་ད་དུས་དེ་དུས་ཙང་ང་ཚོའི་ཁོར་ཡུག་གི་ཐོག་ལ་ཡ་དམིགས་བསལ་གྱི་ཅིག་ཚོགས་འདུ་སོགས་དེ་འདྲ་གས་བྱས་ཡོད་མ་རེད། ཡིན་ན་ཡང་མི་རིགས་ལ་ཐེངས་གཅིག་འགྲོ་བའི་སྐབས་ལ་ཡ་ག་ས་ཡིན་ས་ལ་ཅིག་ག་རེ་ཞུ་བ་ད་ཅིག་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་ཅིག་སངས་རྒྱས་ཀྱི་གསུང་དེ་འདྲས་དང་ད་ག་ནང་བཞིན་གྱི་རི་མོ་དེ་འདྲས་མང་པོ་སྦྱར་བཞག་དེ་ཡིན་དུས་ཙང་དེ་དུས་ནས། ད་དེ་དུས་སྐྱབས་རྗེ་འབུ་དཀར་རིན་པོ་ཆེ་ད་བཞུགས་ཡོད་མ་རེད། དེ་ཡིན་པས་ནས་དེ་དུས་ནས་ཅིག་མཁན་རིན་པོ་ཆེ་དང་ད་ནས་ཅིག་དགེ་འདུན་པ་རྣམ་པ་ཚོས་ཀྱི་ཁོར་ཡུག་ལ་ཐུགས་སྣང་གནང་གི་ཡོད་ས་རེད་བསམ་ས་རུ་ཅིག་དྲན་སོང་། དེ་རིང་ཡིན་དུས་ཙང་ནས་ད་ལོ་འབུ་དཀར་རིན་པོ་ཆེ་ཡང་སྲིད་ཡིན་ནས་ཕེབས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ད་ཅིག་ལས་འགན་ཅིག་སྤྲད་པ་ཡིན་ན་ཡང་ད་ཕ་ཅིག་འོས་ཤིང་འཚམས་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་དེ་མི་རིགས་ཀྱི་འབུ་དཀར་ནས་ད་མི་རིགས་ཀྱི་དགོན་པ་ནས་འགན་འཁུར་ཞིག་རྒྱ་གར་གྱི་ཚོགས་ཆུང་གི་འགན་འཛིན་འདྲ་པོ་དེ་མི་རིགས་དགོན་པའི་འགན་འཁུར་བྱས་ད་ཅིག་མི་སུ་ཡིན་མིན་དེ་ངས་བཤད་ཤེས་ཀྱི་མི་འདུག་ད་ཡིན་ནའི་གང་ལྟར་འགན་འཁུར་མཁན་གྱི་དགོན་པ་དེ་མི་རིགས་འབུ་དཀར་དགོན་པ་ནས་འགན་འཁུར་ཡིན་ན་ཡག་པོ་མེད་འགྲོ། མ་གཏོགས་ཡང་དགོན་པ་ཆེན་པོ་འདྲ་ཅིག་སྤྱིར་བཏང་ད་ཅིག་ཤེས་རབ་གླིང་ཅིག་རུམ་བཏེག་ཤེས་རབ་གླིང་ཟེར་ར་ལང་ས་མང་པོ་ཡོད་རེད་པ། ད་ཡིན་པས་ནས། གནས་སྐབས་ཅིག་ལ་དེ་འདྲ་བྱས་པས་ན་ཡག་པོ་མིན་འགྲོ་བསམ་པ་དེ་འདྲ་དྲན་གྱི་འདུག་ད་དེ་ནས་འབྲུག་ནས་ཆ་ད་འབྲུག་ལ་ཡང་བཀའ་བརྒྱུད་ད་དགོན་པ་ཁ་ཤས་ཤིག་ཡོད་རེད། ད་ཡིན་པས་ན་ཁ་ཤས་ཡང་ཅིག་ལུང་པ་ཁུག་ཀྱོག་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ཡང་ཅིག་ཕར་ཚུར་འབྲེལ་ལམ་བྱས་འབྲེལ་བ་བྱས་ཏོག་ཙམ་དཀའ་ལས་ཁག་པོ་རུ་ཆགས་བསྡད་འདུག་དེ་ཡིན་དུས་ད་ང་ཚོའི་འབྲུག་ཉི་ལྡེ་དགོན་པ། དེ་ཏོག་ཙམ་ཐིམ་ཕུ་དང་ཐག་ཉེ་བོར་བྱས་བྱས་ཐིམ་ཕུ་ཐག་ཉེ་བོར་བ། ཨོ་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ངས་ལོ་གསུམ་གྱི་རིང་ལ་ཡ་ཉི་ལྡེ་ནས་ཉི་ལྡེ་དགོན་པ་ད་བོད་ལ་ཡིན་པའི་ནས་སྔོན་མ་ཉི་ལྡེ་དགོན་པ་དེ་ད་དགོན་པ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་ཕྱིས་སུ་དུས་འགྱུར་བྱུང་བྱས་ནས་ཁོ་ཉམས་ཆག་རུ་ཕྱིན་པ་རེད། དེའི་དགོན་པ་ཞྭ་དམར་ཕྱག་བཏབ་བྱས་དགོན་པར་ཆགས་བསྡད་ཡོད་རེད། བྱས་ཙང་དེ་དགོན་པ་གལ་ཆེན་རུ་ཆགས་བསྡད་ཡོད་རེད་ལོ་རྒྱུས་ཐོག་ལ། ད་དེ་ཡིན་དུས་ཙང་ནས་དེ་ཚོའི་ཁྱེད་རང་ཚོས་ཀྱི་ད་དེའི་འགན་དེ་འཁུར་བྱས་ད་མི་སུ་ཡིན་མིན་ཟེར་དེ་ངས་བཤད་ཤེས་ཀྱི་མི་འདུག་ད་ཡིན་པ་ནས་ཁྱེད་རང་ཚོས་བཀའ་མོལ་གནང་བྱས་དེ་འདྲས་བྱུང་ན་ཡག་པོ་མེད་འགྲོ། ད་དེ་ཡང་ལོ་གསུམ་གྱི་རིང་ལ་ཕྱག་ལས་གནང་ཡག་བྱས། ད་ག་ནང་བཞིན་གྱི་ད་གིན་བསམ་འཆར་གནང་བ་ནང་བཞིན་གྱི་འགན་འཁུར་མཁན་ཚོའི་གི་ངོས་ནས་ད་ཕྱག་ལས་གཞན་དག་གང་ཡང་མེད་པ་ཅིག་གསུངས་སོང་ང་། ད་གང་ཡང་མེད་པ་ད་དཀའ་ལས་ཁག་པོ་ཅིག་རེད་བ། ད་ཡིན་ནའི་ཕྱག་ལས་གཞན་དག་ཡོད་པ་ཡིན་ན་ཡང་ད་གལ་ཆེ་ཅིག་དུས་ཚོད་མང་ང་འདྲ་བ་ཅིག་དང་ཨ་ནི་ཅིག་ད་ག་ནང་བཞིན་གྱི་ད་ཅིག་ནུས་པ་ཆེ་འདྲ་བ་འདི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་འདིའི་ཐོག་ལ་ཡང་འདོན་ཐུབ་ཡག་ཅིག་དེ་འདྲ་ཅིག་རེ་སྐུལ་དུ་ཞུ་ཡག་ཡིན། སྤྱིར་བཏང་ད། ག་རེ་ཞུ་དགོས་རེད། ད་ཁོར་ཡུག་སྲུང་སྐྱོབ་མ་གཏོགས་ཕྱག་ལས་གཞན་དག་གནང་ཆོག་གི་མ་རེད། ད་དེ་ཁོར་ཡུག་སྲུང་སྐྱོབ་ལས་ཀ་དེ་ཆུ་ཚོད་24་ལ་ལས་དགོས་པ་རེད། གལ་ཆེ་ཆེ་བ་མ་ད་དེ་དཀའ་ལས་ཁག་ད་ཡིན་པས་ནས་ད་དུས་ཚོད་མང་ཆེ་རབ་དེ་དེའི་ཐོག་ལ་བཏང་ཐུབ་རབ་ཅིག་དང་དེ་འདྲ་བྱུང་ན་ཡག་པོ་མི་འགྲོ་དེ་འདྲ་རུ་དྲན་སོང་། ད་འབྲེལ་མཐུད་པའི་སྐོར་དེ་ཡང་ང་རང་བསམ་འཆར་རུ་འགྲོ་སྲིད། ད་དེ་ནས་ང་ཚོའི་གི་ཚོགས་ཆེན་ཚོགས་ཡག་དེ་ཁོར་ཡུག་གི་ཚོགས་ཆེན་ཚོགས་ཡག་དེ། ད་འདས་པའི་ལོ་གཅིག་གཉིས་རིང་ལོ་གཅིག་རིང་ལ་ཕལ་ཆེར་ཁོར་ཡུག་སྲུང་སྐྱོབ་ཚོགས་འདུ་གང་བྱུང་ཡོད་མ་རེད། ད་ག་ནང་བཞིན་ང་ཚོའི་ཁོར་ཡུག་གི་ཚོགས་འདུ་ཚོགས་ཡག་གི་དུས་ཚོད་དེ་ད་ལྟ་བར་དུ་གཏན་འབེབས་གང་ཡོད་མ་རེད། མཚམས་མཚམས་ཅིག་ལོ་སྟོད་དུ་བ་ཚུགས། མཚམས་མཚམས་ལོ་མཇུག་དུ་བ་ཚུགས། མཚམས་མཚམས་ལོ་དཀྱིལ་དུ་བ་ཚུགས་བྱས་དུས་ཚོད་གཏན་འབེབས་གང་ཡོད་མ་རེད། བྱས་ཙང་ང་ཚོས་དེ་དུས་ཚོད་གཏན་འབེབས་བྱས་ཐུབ་ན་ཡག་པོ་འདུག་ལོ་རྟག་པར་རེ་བཞིན་དུས་ཚོད་གཅིག་གི་ཐོག་ལ་ཕར་ཚོགས་འདུ་ཚོགས་པ་ཡིན་ན་ཨ་ནི་མི་ཚང་མ་ལོ་གྲ་སྒྲིག་ཨང་གསར་བྱས་བྱས་ཡོང་ཆོག་ཆོག་རུ་ཡོང་གི་རེད་པ། གཞན་མ་གཏོགས་དེ་ཡང་དུས་ཚོད་དེ་འགྱུར་བ་ཐེབས་ཀྱི་བསྡད་པ་ཡིན་མིན་ན་ཨ་ནི་དེ། ད་ཡོང་ཐུབ་ལ་མ་ཐུབ་ལ་ཅིག་དེ་ད་ཅིག་ཡོད་རེད་པ། ད་ཁ་བཏགས་ས་རེད་ཅིག་མང་པོ་ད་ཅིག་གིས་བྱས་ཆོག་ཐུབ་མི་འདུག་ཟེར་ཅིག་དུས་ཚོད་གཏན་འབེབས་བྱུང་པ་ཡིན་མིན་ན་ད་ཁ་བཏགས་ས་དེ་དེ་ཚོ་ཉུང་འགྲོ་རེད་པ། ཡིན་དུས་ཙང་ནས་ད་དེ་ང་ཚོས་ཚོགས་ཆེན་ཚུགས་ཡག་གི་ཚོགས་ཆེན་ཚུགས་ཡག་དེ་ལོ་རྟག་པར་རེ་བཞིན་ཚུགས་དང་ཨ་ནི་ལོ་གཉིས་རེ་གསུམ་རེའི་མཚམས་ལ་རེ་རེ་ཚུགས་ཟེར་ཡག་དེ་འདྲའི་སྐད་ཆ་ང་ཚོ་བྱུང་པ་རེད། ད་དེ་སྤྱི་བཏང་བྱས་པ་ཡིན་ན་ད་ལོ་གཉིས་དང་གསུམ་གྱི་མཚམས་ལ་རེ་རེ་ཚུགས་པ་ཡིན་ན་འགྲིག་ད་འགྲིག་པ། ད་ཡིན་པ་ཡིན་ནའི་ད་ལྟ་ཅིག་ལོ་རྟག་པར་རེ་ཚུགས་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནམ་རྒྱུན་དགོན་པ་ཁག་ནང་ལོགས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡ། ཨ་ཅིག་དགོན་པའི་ནང་ལོགས་ཀྱི་ཅིག་བླ་མ་སྤྲུལ་སྐུ་དང་གཉེར་ཕྱག་མཛོད་དང་དེ་ཚོའི་རྒྱབ་སྐྱོར་ཁ་ཤས་གནང་གི་ཡོད་ཀྱི་རེད། ཁ་ཤས་ཞེ་དྲག་རང་གནང་གི་ཡོད་ཀྱི་མ་རེད་བ། ད་གང་ལྟར་ཁོ་སོ་སོའི་སེམས་ཤུགས་རུ་བྱས་བྱས་ད་ལས་ཀ་མང་པོ་ཞེ་པོ་བྱས། ད་ཡིན་ན་དེ་ལ་ཅིག་ངོ་སོ་རུ་ཅིག་དང་དེ་ལ་ཡང་ཅིག་རྒྱབ་སྐྱོར་རུ་བྱེད་མཁན་ཞེ་དྲག་མེད་པ་ཡིན་དུས་ཙང་སོ་སོ་སེམས་ཤུགས་ཆག་འདུག་དེ་རིང་དུ་ང་ཚོ་ཁོར་ཡུག་གི་ཚོགས་ཆེན་འདི་ད། ང་ག་པར་ཡོད་ན་དེ་པར་ཅིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཅིག་ཡོང་ཅིག་སྐད་ཆ་རེ་བཤད་བ་རི་བི་རི་ཅིག་བྱས་བྱེད་དུས་ཙང་ད་ཏོག་ཙམ་སེམས་ཤུགས་རུ་ཅིག་འཕར་བྱས། ཨ་ནི་ད་ཅིག་ཡང་ཕར་ལོག་ཅིག་ཅིག་བྱས་བཞག་ན་བསམ་བསམ་རུ་ཅིག་དྲན་གི་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གནས་སྐབས་ཅིག་རིང་ལ་ཡ་ལོ་རྟག་པར་རེ་ཞིག་རེ་ཚུགས་ཐུབ་ན་ཡག་པོ་མེད་འགྲོ། མ་འོངས་པ་ལ་ཡ། གཞི་རྩ་བརྟན་པོ་རུ་ཆགས་ཚར་ཡིན་པས་ཨ་ནི་ལོ་གཉིས་དང་གསུམ་གྱི་མཚམས་ལ་ཡ། ཨ་ནི་ཅིག་ཁོར་ཡུག་ཚོགས་ཆེན་ཚུགས་པ་ཡིན་ན་ཡག་པོ་མེད་འགྲོ། གནས་སྐབས་ཅིག་རིང་ལ་ཕལ་ཆེར་ཚོགས་ཆེན་དེ་ལོ་རྟག་པར་ཚུགས་ན་ཡག་པོ་མེད་འགྲོ་ད། ག་རེ་ཟེར་ན་ད་མི་མང་པོ་ཅིག་གིས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་དགོས་ཡག་གི་རྒྱུ་མཚན་དེ་ངས་ཅིག་བཤད་པ་ཡིན་ཙང་དེ་གི་ཡིན་ཞེས་མང་པོ་གསུང་གི་འདུག་བ། ད་དངོས་ཡོད་གནས་ཚུལ་ཐོག་ལ་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ཡིན་ན་ཡང་དེ་གསུང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་རྩ་ཆེ་རུ་ཕར་བརྩིས་བྱས་ཨ་ནི་ད་གང་ལྟར་ང་རང་ཁོར་ཡུག་སྲུང་སྐྱོབ་ཚོགས་འདུ་ཚོགས་ཆེན་འདི་ལོ་རྟག་པར་ཚུགས་ཡ་ཡོད་པ་བྱས་འདིའི་ཐོག་ལ་ཡང་ང་རང་ཡིན་ནའི་ད་ཅིག་མགོ་ནས་གཞུག་བར་དུ་ཡོང་མ་ཐུབ་པ་ཡིན་ནའི་ཨ་ནི་མཚམས་མཚམས་ཅིག་ཡོང་ཐུབ་པ་རེད་པ་ཞིག་དེ་འདྲ་ཅིག་བྱས་བྱས། ཚོགས་འདུ་འདི་ལོ་རྟག་པར་ཚུགས་ཐུབ་པ་ཡིན་པ་ཡིན་ན་ང་ཚོ་ཅིག་སེམས་ཤུགས་འཕར་ཡ་དང་ཨ་ནི་ཅིག་ཡང་ཅིག་གང་དང་ཅིའི་ཐོག་ནས་ནས་ཡག་པོ་ཞིག་ཡོང་ས་རེད། ད་ཚོགས་ཡག་གི་དུས་ཚོད་འདི་བསམ་འཆར་མང་པོ་བྱུང་བ་རེད། བསམ་འཆར་མང་པོ་རེ་བྱུང་རྗེས་ད་ཚོགས་ཡག་གི་དུས་ཚོད་འདི་ད་ཟླ་དུས་ཚེས་གྲངས་ག་འདྲ་ཅིག་ལ་ཡང་ཚུགས་ཟེར་ཚུགས་མ་ཚུགས་ཟེར་ཡག་དེ་སྐད་ཆ་མང་པོ་བྱུང་བ་རེད། ད་དེ་ཡག་ཤོས་དེ་ཕལ་ཆེར་སྔོན་མ་ང་ཚོ་སྤྱི་ཟླ་གསུམ་པའི་ནང་དུ་ཕལ་ཆེར་ལ་ཡང་ཁོར་ཡུག་གི་ཚོགས་འདུ་ཐེངས་དང་པོ་དེ་ཝཱ་ར་ཎ་སི་ཚུགས་པ་རེད། བྱས་ཙང་དེའི་སྐབས་ལ་ཚུགས་ན་ཡག་མེད་འགྲོ་ཟེར། ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དང་པོ་ག་དུས་ཚུགས་པ་ཡིན་ན་ཡང་དེའི་གི་ཟླ་བ་དེ་དང་ཚེས་པ་དེའི་ཉིན་མོ་དེ་ལ་ཡང་ཨ་ནི་ཚོགས་ཆེན་གང་ག་ལ་དེའི་ཉིན་མོ་དེ་འགོ་བཙུགས་བྱས་ཚུགས་ན་ཡག་མེད་འགྲོ། དེ་ག་དུས་རེད། བོད་སྐད་བོད་སྐད། 21 20། ཉིན་མར་འགོ་བཙུགས་ས་དང་པོ་དེ། སྤྱི་ཟླ་གསུམ་པའི་གི་ཏ་རིག་21རེད་ཟེར་འདུག་བ། བྱས་ཙང་དེ་དུས་ཕལ་ཆེར་ང་ཝཱ་ར་ཎ་སི་དུ་བ་བསྡད་ཀྱི་ཡོད་རེད། བྱས་ཙང་དེ་དུས་སྟབས་བདེ་པོ་ཡོད་ཀྱི་རེད་བསམ་དྲན་འདུག་སྤྱི་ཟླ་གསུམ་པའི་ཏ་རིག་21ལ་དཔེ་གཏན་འབེབས་བྱས་བྱས། ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་ཆེན་ཚུགས་ཡག་གི་དུས་ཚོད་དེ། འགོ་བཙུགས་ཡག་དེ་སྤྱི་ཟླ་གསུམ་པའི་ཏ་རིག་21འགོ་བཙུགས། ད་གཞུག་གུ་དེ་ག་དུས་བྱས་དགོས་འདུག་ད་ཡང་སྐད་བཤད་དགོས། ད་ཉི་མ་ག་ཚོད་ཚུགས། དཔེར་ན་ཉི་མ་གསུམ། ད་གིན་ཁོང་གསུངས་པ་ནང་བཞིན་བྱས་ན་ཉི་མ་གསུམ་དེ་ཏོག་ཙམ་ཐུང་དྲགས་པའི་བཀའ་མོལ་གནང་འདུག་བ། དེ་རིང་དུས་ས་ནས་ངས་བསམ་ད་དུས་ཚོད་རིང་དྲགས་ནས་ཆོག་ས་གང་ཡོད་མ་རེད། ཉི་མ་བཞི་ཏག་ཏག་མེད་འགྲོ་བསམ་དྲན་གྱི་འདུག་ཉི་མ་བཞི། ཉི་མ་གསུམ་ད་བཞི་དེ་ཏག་ཏག་མེད་འགྲོ། དེ་ནས་དུས་གསུམ་པའི་21ནས་ཚུགས་བྱས་ཉི་མ་བཞི་གི་རིང་ལ་ཕར་ཚུགས་བཞག་ན། དེ་གཏན་འབེབས་བྱས་བྱས་ང་ཚོ་ཨོ་ཕི་ཤི་ལི་གཏན་འབེབས་བྱས་ཟེར་ན་འདྲ་འདུག་ད་ང་ཚོ་དེ་ཨོ་ཕི་ཤི་ལི་ཡིན་ཟེར་བྱེད་དགོས་རེད། ད་ང་ཚོ་ཚང་མ་ལ་ཅིག་སི་རི་ཡས་ཅིག་བྱ་བྱས་བྱས་ད། ཨ་ནི་སྤྱི་ཟླ་3པའི་གི་ཏ་རིག་21ལ་འགོ་བཙུགས་ཡ་བྱས། དེ་ནས་འགོ་བཙུགས་བྱས་ཉི་མ་བཞིའི་རིང་ལ་ཡ་ཚོགས་འདུ་ཚོགས་ཡ་བྱས་དེ་གཏན་འབེབས་བྱུང་བ་འདུག་ཟིན་ད། ཡིན་དུས་ས་ནས་ཚོགས་ཆེན་གྱི་དུས་ཚོད་དང་དེ་གཏན་འབེབས་བྱས། ད་ས་གནས་དེ་ལྟ་རྒྱུ་རེད། ས་གནས་དེ་ངེས་པ་ཡོད་མ་རེད་ད། མཚམས་མཚམས་ཝཱ་ར་ཎ་སི། མཚམས་མཚམས་རྡོ་རྗེ་གདན། མཚམས་མཚམས་དྷ་རམ་ཤ་ལ། ད་ག་རེ་ཡིན་ན་ཡིན་ཆོག་པ། ད་ས་གནས་དེ་ངེས་པ་ཟེར་ཡོད་མ་རེད་ད། ས་གནས་དེ་སྐབས་དེ་དུས་ས་གནས་ཀྱང་ཚོགས་ག་ཡོང་མཁན་དེ་ཚོ་ལ་ཡ་ཞུ་ཡ་བྱས། ད་འདུག་ཟིན། དེ་གི་ཚོགས་ཆེན་དེ་གཏན་འབེབས་བྱུང་འདུག་ཟིན། ཚོགས་ཆེན་ཚུགས་ཡག་གི་དུས་ཚོད་དང་ཉིན་གྲངས་དེ་གཏན་འབེབས་འདུག་བྱུང་བ་ཡིན། ད་དེ་ནས་ས་ཆ་སོ་སོ་ལ་དཔེར་ན་བལ་ཡུལ་ལ་ཡིན་ན་རེད། རྒྱ་གར་ལ་ཡིན་ན་རེད། འབྲུག་ལ་ཅིག་ས་ཆ་སོ་སོ་ལ་ཟབ་སྦྱོང་སྤྲད་ཡག་དེ་གལ་ཆེན་པོ་འདུག་ཟིན། ཊེ་ནིང་སྤྲད་ཡག་དེ། ཊེ་ནིང་ཟེར་དུས་ཙམ་ན་དཔེར་ན་དགོན་པ་སོ་སོའི་ནང་ལོགས་ལ་ཡ་ཁོར་ཡུག་གི་ཊིམ་འདྲ་བོ་ཅིག་ཁོར་ཡུག་ལས་ཀ་བྱེད་མཁན་གྱི་ཚོགས་ཆུང་འདྲ་བོ་ཅིག་ཡོད་རེད་པ། ད་ཊིམ་འདྲ་བོ་ཅིག་ཡོད་རེད་པ། དེ་ཚོ་ལ་སློབ་སྦྱོང་དགོས་ཀྱི་རེད་པ། ད་ག་ནང་བཞིན་གྱི་དགོན་པའི་གི་དགེ་འདུན་པ་ཡོངས་རྫོགས་ལ་སློབ་སྦྱོང་དགོས་ཀྱི་རེད་པ། ཁོ་ཚོས་གད་སྙིགས་གང་གཡུག་གང་ཐུབ་བྱས། གད་སྙིགས་སྒྲུག་མཁན་སྒྲུག་གང་ཐུབ་བྱས་ན་འགྲིག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། ཚང་མ་ལ་ཡ་དེ་ཁོར་ཡུག་གི་ཤེས་བྱ་དང་གོ་རྟོགས་ཡོད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་ཁོར་ཡུག་རྒྱལ་ཁབ་སོ་སོའི་གི་ད་ཁོར་ཡུག་འགན་འཛིན་གཙོ་བོ་འབྱོར་བ་དེའི་འགན་འཁུར་བྱས་ནས་ག་རེ་རེད། ས་ཆ་སོ་སོ་སོ་ལ་ད་ཟབ་སྦྱོང་སྤྲད་ཡ། ཟབ་སྦྱོང་ལོ་གཅིག་ལ་ཡ་ཐེངས་ག་ཚོད་སྤྲད་དགོས་མ་དགོས་ཟེར་ཡ་ཅིག་དེ་འདྲས་ཀྱི་ད་རེས་ཚོགས་འདུ་འདིའི་ཐོག་ལ་གཏན་འབེབས་བྱུང་ན་ཡག་པོ་ཡོད་ཀྱི་རེད་བསམ་འདུག་དེ་གི་ཟབ་སྦྱོང་ཐེངས་གསུམ་བཞི། ད་དེ་ཡང་དགོན་པ་མི་འདྲ་བ་ལ་ཡང་ཁོ་གདན་འདྲེན་ཞུས་རྗེས་དེ་འདྲ་ཡོང་ཆོག་རེད་པ། འོ་དེ་འདྲ་ཡིན་དུས་ཙང་ད་དེ་གཅིག་བྱ་ཡ་ཅིག་རེད། ད་ད་ནང་བཞིན་གྱི་ཕན་ཌི་རེ་ཟིང་དེ་ཞལ་འདེབས་བསྡུ་ཡ་དེ། ཞལ་འདེབས་བསྡུ་ཡ་དེ་ཡིན་པ་ན་ཡང་ང་ཚོ་ཅིག་ག་རེ་རེད། སྤྱི་ཡོངས་ཀྱི་གཏན་འབེབས་རེ་བྱུང་ན་ཡག་པོ་ཡོད་ཀྱི་རེད་བསམ་དྲན་གྱི་ཡོད། མ་གཏོགས་ཡང་ཁ་ཤས་ཁ་ཤས་ཅིག་དགོན་པ་རེ་རེ་གཉིས་རེ་གི་ད་ཅིག་མི་ཅིག་འཇོན་མ་འཇོན་དེ་འདྲས་ལ་ཐུག་ནས་ཨ་ནི་ད་ཡང་ཅིག་ཁོར་ཡུག་དཔེར་ན་ཅིག་རང་བྱུང་ཁོར་ཡུག་གི་མིང་དེ་ཁུར། ཡང་ཅིག་ཁོར་ཡུག་ཨ་ནི་ད་ནང་བཞིན་ཅིག་ཡང་ངའི་མིང་དེ་ཚོ་ཁུར་བྱས་ཅིག་ཞལ་འདེབས་མང་པོ་ཞིག་སློང་མཁན་དེ་གཅིག་དཀར་ཕྱོགས་སྐད་རྒྱབ་རྒྱུག་བསྡད་ན་ཡག་པོ་ཞིག་ཡོད་མ་རེད་པ། དེ་རིང་དུས་སང་འདི་ང་ཚོ་གཏན་འབེབས་བྱས་བྱས། དཔེར་ན་རྒྱལ་ཁབ་སོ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 ་ལ་ཡ། ད་ལྟ་འདི་ཀོ་མི་ཊི་ཅིག་ཡོད་པ་ཅིག་དེའི་མགོ་ལ་ཡང་འགན་འཛིན་འདི་བཙུགས་ཤོག་པ། དེའི་གི་འགན་འཁུར་བྱས་ཏེ་ཞལ་འདེབས་བསྡུ་ཡག་དེ་ཚོ་དེའི་འགན་འཁུར་བ་མ་གཏོགས་ཡང་དགོན་པ་རེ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 ་གི་ཞལ་འདེབས་རེ་བསྡུས་བསྡད་པའི་བཟོ་འདྲ་མ་ཡིན་པ་བྱས་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་གཞན་མ་ད་སང་ཉིན། ཡང་དེ་ཡང་ག་རེ་ཟེར། དགོན་པ་གཅིག་གི་ཞལ་འདེབས་དེ་སློང་བསྡད་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་མ་རེད་པ། སྡུག་ཤོས་དེ། དེ་ག་རེ་བྱས་བསྡད་ཡོད་ག་རེ་བྱས་བསྡད་ཡོད་མེད་དེ་ང་ཚོས་ཧ་མ་གོ་དུས་དེ་དཀའ་ངལ་རབ་ཅིག་འཕྲད་ཀྱི་རེད་བསམ་དྲན་འདུག་དཔེར་ན་ང་ཚོའི་གི་དཔེར་ན་ག་རེ་ཀུན་སྐྱོང་གི་ཚོགས་པ་ནས་དངོས་སུ་ཡིན་ན་ཡང་འདྲ་ཡང་ན་བརྒྱུད་ནས་ཞལ་འདེབས་རབ་ཅིག་དཔེར་ན་བལ་ཡུལ་ལ་ཡང་ཁོར་ཡུག་སྲུང་སྐྱོབ་དགོན་སྡེ་དེ་ཚོ་རྒྱག་དགོས་པ་ཡིན་ན་དེ་ཡང་ད་ཅིག་བལ་ཡུལ་ལ་ཡོད་པའི་འགན་འཛིན་དེ་བརྒྱུད་བྱས། ཨ་ནི་ཞལ་འདེབས་དེ་དེ་བརྒྱུད་བྱས་མར་སྤྲད་ཡག་ཅིག་དེ་འདྲ་བྱུང་ན་ཡག་པོ་མེད་འགྲོ་བསམ་དྲན་འདུག་གང་ལྟར་ཞལ་འདེབས་དེ་ཐོག་ལ་ཡང་ཁ་སང་བཀའ་མོལ་མང་པོ་ཅིག་བྱུང་ཡོད་ས་རེད། དེའི་ཐོག་ལ་ཐུགས་ཁྲལ་ཞེ་དྲག་དགོས་ཡ་མི་འདུག་བསམ་བསམ་རུ་ཅིག་ངས་དྲན་གྱི་འདུག་རེད་པ། ང་རང་ཚོའི་དངོས་གནས་དྲང་གནས་ཀྱི་ཁོར་ཡུག་ཐོག་ལ་ཡང་ཡང་དག་པའི་ཅིག་ག་རེ་ཞུ་ལག་བསྟར་འདྲ་བོ་བྱེད་ཐུབ་པ་ཡིན་པ་ཡིན་ན་ཞལ་འདེབས་དེ་ཕལ་ཆེར་དཀའ་ངལ་རབ་འཕྲད་ཡ་མི་འདུག་བྱས་ཙང་སྐབས་འདི་ལ་ཡང་ངས་གསལ་བསྒྲགས་ཞུ་ཡ་ཅིག་ལ་ཡ་དེ། བདེ་སྐྱིད་ལགས། ད་ཁོང་ལ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་རིང་དུས་སང་ད་དེ་མཚན་མང་དྲགས་ན་ག་རེ་འབོད་དགོས་ཡིན་ཧ་གོ་མི་འདུག་དེ་ནས་ཁྱད་པར་གང་མི་འདུག་ད་གང་ལྟར་ཁོང་སྔོན་མ་WWF་ཟེར་དེ་ག་རེ་རི་སྐྱེས་སྲོག་ཆགས་ཚོགས་པ་མ་རེད་པས། དེ་འཛམ་བུ་གླིང་ལ་ཡ། ཁོར་ཡུག་སྲུང་སྐྱོབ་ཚོགས་པ་ཆེ་ཆེ་སྐད་གྲགས་སྙན་གྲགས་ལྡན་པའི་ཚོགས་པ་རུ་ཆགས་བསྡད་ཡོད་རེད། དེའི་ནང་ལ་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་གནང་བའི་སྐབས་ལ་ཕྱག་ལས་ཁོ་རང་དངོས་གནས་དྲང་གནས་ཕྱག་ལས་གནང་ཡ་དེ་མདང་དགོང་དགོང་དག་རང་མ་གཏོགས་ངས་ཧ་གོ་མ་སོང་། ཁོང་གི་ཕྱག་ལས་གཙོ་བོ་དེ་ཞལ་འདེབས་སློང་ཡ་དེ་རེད། ཁོང་WWF་ཆེད་དུ་ཨ་ནི་ཀམ་པ་ནི་ཆེན་པོ་དེ་ཚོ་ལ་ཕྱིན་བྱས་ཨ་ནི་ཞལ་འདེབས་སློང་གི་ཡོད་རེད། དེ་ཁོ་རང་གི་ད་ཅིག་ཆེད་ལས་ཟེར་ན་འདྲ་འདུག་ཁོ་རང་གི་ག་རེ་ཟེར་ད་ཅིག་འཇོན་ཐང་འདྲ་བོ་དེ་རེད་ཟེར་འདུག་བྱས་ཙང་ང་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པས་ཡང་བདེ་སྐྱིད་ལགས་ལ་རེ་བ་ཞུས་བྱས་ཨ་ནི་ཁོང་ཅིག་བཏང་ནས་ ད་ཡང་ཀམ་པ་ནི་དེ་ཚོ་ཆེ་ཡ་དེ་ཚོ། ང་ཚོའི་ཨ་མི་རི་ཀའི་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཕལ་ཆེར་ང་ཚོས་ཅིག་ཞུས་པ་ཡིན་པ་ཡིན་ན། ཞལ་འདེབས་སྤྲད་ཀྱི་ཡིན་མདོག་མདོག་རེད་ཅིག་དེ་འདྲ་ཅིག་བཤད་ཀྱི་འདུག་མ། དེ་ལ་སོགས་པ་ད་གང་ལྟར་ཞལ་འདེབས་འདིའི་ཐོག་ལ་དཀའ་ངལ་ཟེར་བྲལ་ཡ་མེད་པའི་བཟོ་ཅིག་ད་གཙོ་བོ་འདི་ཞལ་འདེབས་འདི་ག་འདྲས་སེ་བེད་སྤྱོད་ད་ཅིག་དོན་དུ་འཁྱོལ་བ་ཅིག་དང་། དོན་ལ་སྨིན་པ་ཅིག་དེ་འདྲ་ཅིག་ཡོང་མ་ཡོང་ཟེར་ཡ་དེ་ང་ཚོས་དོ་དམ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་ཚོའི་འགན་འཁུར་ཡ་ཚང་མ་ལ་གཙོ་བོ་དེ་ཁོར་ཡུག་འགན་འཛིན་རྒན་པ་དེ་འགན་འཁུར་མ་གཏོགས་ཅིག་ཡང་དགོན་པ་རེ་རེ་རེ་ལས་ཀར་བྱེད་བསྡད་ན། ཅིག་ཞལ་འདེབས་རེ་སློང་གི་བསྡད་བསྡད་ན་ད་དེ་ཅིག་སྤྱི་བཏང་ད་སོ་སོའི་དགོན་པ་སོ་སོའི་མིང་ཐོག་ནས་ད་ལེན་ཆོག་གི་རེད་བ། ད་ཡིན་ནའི་ཁོར་ཡུག་རང་བྱུང་ཁོར་ཡུག་གི་མིང་ཐོག་ནས་ཅིག་ཞལ་འདེབས་སློང་ཡག་བཟོ་འདྲ་དང་ད་ནང་བཞིན་གྱི་ཅིག་ད་ཀུན་སྐྱོང་དང་འབྲེལ་བ་ཡོད་པ་དང་ཡང་ང་དང་ཅིག་ཀརྨ་པའི་མཚན་དང་འབྲེལ་བ་ཡོད་པའི་བཟོ་འདྲ་དེ་འདྲས་བྱུང་བ་ཡིན་ན་ཡང་ཅིག་ཟང་ངེ་ཟིང་ངེ་མང་པོ་བྱུང་བ་ཡིན་ན་ཡག་པོ་ཞིག་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་དེ་འདྲས་བྱུང་བ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་འདྲས་དྲན་གྱི་འདུག་ད་དེ་ནས་ད་ལྟ་ང་ཚོ་དཀའ་ངལ་གཅིག་ག་རེ་འཕྲད་ཡོད་རེད་ཟེར་ན། དགོན་པའི་དཔེར་ན་དགོན་པ་གཅིག་གི་ནང་ལོགས་ལ་ཡང་ཁོར་ཡུག་གི་ལས་དོན་སྤེལ་བའི་སྐབས་ལ་ཡང་སྲུང་སྐྱོབ་ཀྱི་ལས་དོན་སྤེལ་བའི་སྐབས་ལ་ཡང་། ད་དགོན་པ་དེའི་གི་ད་མགོ་ལ་བཞུགས་མཁན་གྱི་ཅིག་བླ་མ་སློབ་དཔོན་མཁན་པོ་ག་རེ་ཟེར་མཁན་དང་ཨ་ནི་འོག་ལ་ཡོད་མཁན་གྱི་ད་ཅིག་ག་རེ་ཟེར་བ་ད་ཅིག་གྱད་བྱམས་སྙིང་ཡན་ཆོད་ཚང་མས་ཀྱི་རྒྱབ་སྐྱོར་ཐོབ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་རིང་ཡིན་དུས་ཙང་ད་ཚང་མས་དོ་སྣང་སྤྲད་ཡ་དང་ཚང་མས་ཅིག་རྒྱབ་སྐྱོར་ཐོབ་ཡ་དང་ཚང་མས་ཀྱི་དེ་ལ་ཡ་ཅིག་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་དེ་འདྲས་ཅིག་ཡོང་ཐབས་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་འདུག་ད་དེ་ཡོང་བར་བྱེད་པ་ལ་ཐབས་ལམ་གཉིས་འདུག་བསམ་པ་འདྲ་བོ་ཞིག་དྲན་གྱི་འདུག་གནས་སྐབས་ཅིག་ལ་ཡ། གཅིག་དེ་ག་རེ་རེད་ཟེར་ན། ང་ཚོ་དེ་བཀའ་བརྒྱུད་སྨོན་ལམ་གྱི་སྐབས་ལ་ཡ། ད་དགོན་པ་ཁག་གི་ད་ཅིག་དགེ་འདུན་པ་མང་ཆེ་སླེབས་ཡོད་རེད། ཨ་ནི་ཅིག་དགོན་པ་ཁག་གི་འགོ་ཁྲིད་མཁན་མང་པོ་ཅིག་སླེབས་ཡོད་རེད། དེ་ནས་ཡིན་དུས་དེའི་སྐབས་ལ་ཡ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་གི་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན། ཁོ་ཚོ་ལ་ཡ་ད་གང་ལྟར་དེའི་གོ་སྐབས་དང་བསྟུན་བྱས་ནི་གྲྭ་མང་ལ་ཡ་ནི་པ་ཅིག་གྲྭ་བཙུན་ཡོངས་དང་སྐྱ་སེར་ཡོངས་ལ་ཡ་ཕར་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ཤེས་བྱ། ཅིག་གོ་རྟོགས་སྤེལ་ཡ། ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ག་འདྲས་ཅིག་ཡིན་པ། དེ་འདྲས་ཅིག་སྲུང་སྐྱོབ་བྱེད་དགོས་ཡ་དང་ཅིག་གད་སྙིགས་དེ་ཚོ་ག་ས་ཡིན་ས་མ་གཡུག་ཡ་དང་ཨ་ནི་ཅིག་གང་ལྟར་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཅིག་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་གྱི་འདུག་ལོ་རྟག་པར་རེ་ཞིག་ང་ཚོ་སྨོན་ལམ་སྐབས་ལ་ཡ། རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ། ཁོར་ཡུག་སྲུང་སྐྱོབ་ཚོགས་པས་ང་ཚོ་ད་དེ་ད་རྒྱལ་ཁབ་ཁག་གསུམ་བགོས་པ་ནང་བཞིན་གྱི་དེ་ཚོ་ཚང་མས་མཉམ་རུབ་བྱེད་བྱས། དེ་འདྲ་ཅིག་དང་ལས་འགུལ་ཅིག་སྤེལ་བྱས་ན་དགེ་འདུན་པ་ཚང་མ་ལོ་ལ་ཡ་ད། བོད་སྐད་རྒྱག་དགོས་ཡོད་ན་འདྲ། པ་རི་སྐད་རྒྱག་དགོས་ཡོད་ན་འདྲ། ཨིན་ཇི་རྒྱག་དགོས་ཡོད་ན་འདྲ། ད་སྐད་ག་རེ་རྒྱག་དགོས་ཡོད་ན་ཁྱད་པར་གང་ཡང་མི་འདུག་ད་གང་ལྟར་ཚང་མ་ལོ་ལ་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་གོ་རྟོགས་སྤེལ་ཡ་ཅིག་དང་། ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་ཡ་ཅིག་མཉམ་ཞུགས་བྱེད་ཡག་ཐོག་ལ་ཡ་སྐུལ་མ་ཞུ་ཡག་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་འདུག་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ད་དགོན་པ་རང་རང་སོ་སོའི་གི་ཅིག་གང་ལ་གང་འཚམ་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ལས་ཀ་རུ་བྱས་བསྡད་ཡོད་རེད། ཁ་ཤས་དཔེར་ན་ད་ལྟ་ང་ཚོ་ཐེག་མཆོག་གླིང་དུ་ཆ་བཞག་པ་ཡིན་ན་དངོས་གནས་དཀའ་ལས་ཞེ་དྲག་བརྒྱབ་བྱས། ཨ་ནི་གད་སྙིགས་དེ་ཚོ་ཡར་སྒྲུག་ཨ་ནི་དེ་གའི་དེ་ཕར་ཅིག་བཟོ་ལྟ་རུ་བཟོས་ཅིག་དཀའ་ལས་ཞེ་དྲག་བརྒྱབ་བྱས་དུ་བྱུང་བསྡད་པ་དེ་ང་ཚོ་མིག་མཐོང་ལག་ཟིན་དུ་བྱུང་འདུག་བ། དེ་དེའི་བཟོ་དེ་རེད། དགོན་པ་ཁག་སོ་སོའི་གི་སྐུ་ངལ་མང་པོ་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། ད་ཡིན་ན་དེ་མི་མང་པོ་ཅིག་གིས་གོ་གོ་ཐོས་ཐོས་རུ་ཅིག་མེད་པ་བྱས་བྱས། དེ་འདྲ་ཡོད་པ་ཡིན་དུས་ཙང་ནས་ང་ཚོའི་གི་ལོ་རྟག་པར་རེ་ཞིག་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་མིག་དཔེ་ལྟ་སའི་གི་དགོན་སྡེ་ཟེར་རུ་དེ་འདྲ་ཅིག་ང་ཚོ་གཟེངས་རྟགས་རུ་སྤྲད་ན་ཡག་པོ་མེད་འགྲོ་བསམ་དེ་འདྲ་རུ་དྲན་གྱི་འདུག་གཟེངས་རྟགས་རུ་སྤྲད་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་དོ་སྣང་རུ་བྱེད་ཀྱི་རེད་བ། ཨ་ནི་ཅིག་ཐོབ་ཡག་འདུག་བསམ་པ་རུ་བྱུང་ན་ཨ་ནི་ཅིག་བླ་མ་སྤྲུལ་སྐུ་ཡིན་ན་རེད། གཉེར་ཕྱག་མཛོད་ཡིན་ན་རེད། ད་དེ་ཚོའི་ཏོག་ཙམ་དོ་སྣང་རུ་སྤྲད་བྱས་ད་ག་འདྲས་ཆགས་ཀྱི་འདུག་ཟེར་རུ་ཅིག་སྐད་ཆ་དྲིས་ཡོང་འདུག་བ། གཞན་པ་ནམ་རྒྱུན་འཇམ་ཐིང་ངེ་བསྡད་བསྡད་འདུག་བ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོའི་དཔེར་ན་གཟེངས་རྟགས་དེ་ལ་ཡ། དཔེར་ན་གཟེངས་རྟགས་དེ་ལ་གཉིས་ཕྱེ་བྱས། དཔེར་ན་བཙུན་མའི་དགོན་པའི་ནང་ད་ཡག་ཤོས་འདི་རེད་འདུག་ཟེར་ཅིག་ལོ་གཅིག་གི་ནང་ལ་བཙུན་མའི་དགོན་པའི་ནང་ཡག་ཤོས་འདི་རེད་འདུག་ཟེར་གཅིག་བྱས། ཨ་ནི་གྲྭ་པའི་གི་དགོན་པའི་ནང་ལ་ཡག་ཤོས་འདི་རེད་འདུག་ཟེར་གཅིག་བྱས། ད་དེ་ཡང་ཅིག་རྒྱལ་ཁབ་སོ་སོ་སོའི་ནང་ལ་དབྱེ་བ་ཕྱེ་དགོས་ཡོད་དམ་མེད་རེད་བ། དཔེར་ན་རྒྱ་གར་ནང་ལ་ཡག་ཤོས་འདི་རེད་འདུག་འབྲུག་ནང་ཡག་ཤོས་འདི་རེད་འདུག་བལ་ཡུལ་ནང་ཡག་ཤོས་འདི་རེད་འདུག་ཟེར་དབྱེ་བ་ཕྱེ་དགོས་ཡོད་དམ་མེད་དམ། ཁྱད་པར་གང་ཡང་མི་འདུག་ད་གང་ལྟར་དེ་འདྲ་ཅིག་ང་ཚོ་གཟེངས་རྟགས་འདྲ་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་མིག་དཔེ་ལྟ་སའི་གི་དགོན་སྡེ་ཟེར་ར་དེ་འདྲ་ཅིག་གི་གཟེངས་རྟགས་འདྲ་ཅིག་དེ་འདྲ་ཅིག་བྱུང་བ་ཡིན་པ་ན་ཡག་པོ་ཞེ་དྲག་མེད་འགྲོ། ད་དེ་དང་མཉམ་དུ་གཟེངས་རྟགས་དང་མཉམ་དུ་ད་ཅིག་ཅིག་བྱས་པེ་ཤག་ར་སྤྲད་དགོས་ཡོད་ན་སྤྲད་ཆོག་རེད་པ། ད་དེ་པེ་ཤག་དེ་ཡང་དེ་ཁོར་ཡུག་སྲུང་སྐྱོབ་ཐོག་ལ་བེད་སྤྱོད་བཏང་དགོས་རེད་པ། ད་ཡིན་ནའི་ཕར་ཕྱིན་ཅིག་ཐུགས་སྤྲོ་བཏང་བཞག་ན་འགྲིག་གི་མ་རེད་པ། ད་ཡིན་ནའི་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གཟེངས་རྟགས་ཤིག་སྤྲད་པ་ཡིན་ན་ཡག་པོ་ཞེ་དྲག་འདུག་ད་གཟེངས་རྟགས་སྤྲད་ཡག་དེ་ད་ལྟ་ང་ཚོའི་གི་ག་རེ་ཟེར་ཀུན་སྐྱོང་གི་ཁོར་ཡུག་ག་རེ་ཟེར་ད་ཅིག་ཀོ་མུ་ནི་ཊི་ག་རེ་ཟེར་ཁོར་ཡུག་གི་ཀོ་ཨོར་ཌི་ནེ་ཊར་གཅིག་ཡོད་རེད། ད་དེ་ཞུ་ཡག་ལ་ཀུན་སྐྱོང་གི་ད་ལྟ་ཊ་ར་སི་ཊི་དེ་གི་ད་ཁོར་ཡུག་ཀོ་ཨོར་ཌི་ནེ་ཊར་དེ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད་པ། ད་དེ་ཀུན་སྐྱོང་ཟེར་ན་བླ་བྲང་ཟེར་ན་ད་གཅིག་པ་རེད་ཅི་རེད། བླ་བྲང་གི་ད་ཚུར་བླ་བྲང་ཟེར་ན་འདྲ་འདུག་ཀརྨ་པའི་ཨོ་ཕི་སི་ཟེར་ན་འདྲ་འདུག་དེའི་གི་ནང་ལ་ཡང་ཅིག་ཁོར་ཡུག་གི་འབྲེལ་མཐུད་པ་ཅིག་བཙུགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་དེ་ཁོར་ཡུག་གི་འབྲེལ་མཐུད་པ་དེ་གནས་སྐབས་གཅིག་ལ་ཡང་ང་ཚོས་དེ་ལྷག་པ་ལགས་ལ་ཡང་ཨ་ནི་ད་གནས་སྐབས་གཅིག་ལ་ཡང་ལྷག་པ་ལགས་ཀྱིས་འགན་རུ་ཁུར་བྱས། ཨ་ནི་ད་དེ་ནས་ཅིག་ང་ཚོས་དམིགས་བསལ་ཡང་དེ་ཁོར་ཡུག་ཐོག་ལ་ཡང་ཅིག་དེ་སློབ་སྦྱོང་རུ་ཡོད་དེ་ངས་ཅིག་ཨ་ནི་རྗེས་ལ་ཡང་ད་ཟླ་བ་ངས་ཟླ་བ་གཉིས་གསུམ་ཅིག་ལྷག་པ་ལགས་འགན་ཁུར། ཨ་ནི་དེའི་རྗེས་ལ་ང་ཚོས་བསམ་བློ་ཞིག་བཏང་བྱས་ཨ་ནི་མི་གཞན་དག་ག་རེ་བཙུགས་དགོས་རེད་བྱས། ངས་ནས་གནས་སྐབས་ཅིག་ལྷག་པ་ལགས་ལ་ཡང་འགན་ཁུར་བ་ཡིན་ན། ཡང་ཅིག་དེའི་བར་དུ་དེ་དུས་ཚོད་སྟོང་པ་མང་པོ་ཞིག་ལྷག་འགྲོ་གི་ཡོད་ཙང་དེ་ཡང་འཐུས་ཤོར་འགྲོ་ས་རེད་བསམ་པ་རེད་དྲན་གྱི་འདུག་དེ་རིང་ཡིན་དུས་ཙང་ངས་ལྷག་པ་ལགས་འགན་ཁུར། དེ་བྱས་ཙང་ང་ཚོའི་ཀུན་སྐྱོང་གི་ཁོར་ཡུག་གི་འབྲེལ་མཐུད་པ་ལྷག་པ་ལགས་བྱས། དེ་ནས་དེ་ལ་ཡང་འབྲེལ་བ་གནང་མཁན་དེ་ང་ཚོ་རྒྱལ་ཁབ་གསུམ་གྱི་ཨ་ནི་ཁོར་ཡུག་གི་ཀོ་མི་ཊི་ཡོད་རེད་པ། ད་དེ་གི་འགན་འཛིན་ཚོས་གནང་གི་རེད་པ། བྱས་ཙང་ང་ཚོའི་ད་དེ་ཀོ་མི་ཊི་འདིའི་ནང་ལ་ཀུན་ག་རེ་ཟེར་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཀོ་མི་ཊི་འདི་ཀོ་མི་ཊི་ཅིག་ཡོད་པ་བྱས་དེའི་གི་ཐག་བཅད་བྱས། ད་གཟེངས་རྟགས་སུ་ལ་སྤྲད་དགོས་མ་དགོས་ས་དེ། ད་ག་ནང་བཞིན་དེ་ལ་ཨེ་ཌི་ཝའི་ཟར་སྤྲད་མཁན་ཡོད་རེད་པ། ཨེ་ཌི་ཝའི་ཟར་སྤྲད་མཁན་བདེ་སྐྱིད་ལགས་དང་ད་ག་ནང་བཞིན་ད་གཞན་དག་ཡོད་ཀྱི་རེད། བྱས་ཙང་ཁོ་རང་ཚོའི་གི་ཨེ་ཌི་ཝའི་ཟར་ག་ཚོད་མ་རབ་ད་ཅིག་མ་ལམ་སྟོན་བྱས་པ་དང་ད་ག་ནང་བཞིན་གྱི་ཨ་ནི་བརྟག་དཔྱད་བྱས་པ་བརྒྱུད་བྱས་ཨ་ནི་འདི་ཅིག་གི་གཟེངས་རྟགས་རུ་སྤྲད་པ་ཡིན་ན་དོ་སྣང་རུ་ཅིག་ཏོག་ཙམ་ཤུགས་ཆེ་སྤྲད་ཐུབ་མི་ཡོང་བསམ་རབ་ཅིག་གང་ལྟར་ཡག་པོ་བྱེད་མཁན་དེ་ལ་ཡག་བསྟོད་ར་རུ་ཏོག་ཙམ་བཏང་ན། ད་དེ་སྤྲད་ས་དེ་ཡང་སྨོན་ལམ་སྐབས་ལ་སྤྲད་དགོས་འདུག་བསམ་པ་འདྲ། མི་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། རྔན་པ་དེ་མི་མང་པོ་ཡོད་སར་སྤྲད་དགོས་འདུག་པ། མ་གཏོགས་རྔན་པ་དེ་ཁུག་ཀྱོག་ཅིག་ལ་སྐད་བཏང་ཅིག་འདི་ཁྱོད་རང་ལ་ཡིན་ད་ཟེར་སྤྲད་ན་ངོ་སོ་ཞེ་དྲག་མི་འདུག་བཀའ་འགྱུར་རེ་བཏང་དགོས་ན་ཨ་ནི་ཁོ་ཟུར་ལ་ཚུར་སྐད་བཏང་བྱས། ལྟས་ངན་ཁྱོད་ད་ཅིག་འགྲིག་གི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ད། བཀའ་འགྱུར་བཏང་ཡོད་ན་ཟུར་དུ་ཚུར་དེ་འདྲ་བྱེད་དགོས་རེད་ཟེར་དོ། ལྷག་པར་དུ་ཡང་བཀའ་འགྱུར་དེ་འདྲ་བཏང་དེ་འདྲ་བྱས་པའི་སྐབས་ལ་མི་ཁོ་རང་གདོང་དང་གདོང་གཏུགས་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ཕོན་བཏང་ཨི་མེལ་བཏང་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ལྷག་འགྲོ་གི་རེད་བ། སོ་སོའི་སྐད་ཆ་སྡུག་ཅག་བཤད་པ་དེ་ལྷག་འགྲོ་གི་རེད་བ། དེ་ཡག་པོ་ཡོད་མ་རེད། ཁོ་རང་ཚོས་སྐད་བཏང་བྱས་ང་བོད་ཀྱི་སྐད་ཆ་བཤད་བཞག་ཁོ་ལྷག་འགྲོ་ཡ་གང་ཡང་ཡོད་མ་རེད་བ། དེ་རིང་དུས་ཙང་འདི་གལ་ཆེན་པོ་རེད། དེ་རིང་ཟེར་གི་འདུག་བ། དེ་རིང་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་གཟེངས་རྟགས་སྤྲད་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་རེད། དེ་འདྲའི་དྲན་གྱི་འདུག་འོ་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་ཚོ་དེ་ག་དེ་ཚང་མ་ལ་ད་ངའི་བསམ་འཆར་རུ་བརྗོད་ཐུབ་རེད། དེ་ནས་ང་ཚོའི་གི་ཁོར་ཡུག་གི་ཝེབ་སའིཊ་དང་པོ་བཟོ་བའི་སྐབས་ལ་ཡང་ངས་དེ་རོགས་པ་རུ་བྱས་འདི་འདྲ་བྱས་མྱོང་ཡོད། དེ་ནས་ཁོར་ཡུག་གི་ཝེབ་སའིཊ་ཡོད་མེད་ཁོ་རང་དྲན་གྱི་མི་འདུག་ད་བརྗེད་ཚར། ཨ་ནི་གཅིག་ཧ་གོ་ནས་གཅིག་བྱས་པ་རེད། གཅིག་རེད། གཅིག་གཉིས་བྱས་པ་རེད་ཟེར་མང་པོ་བཤད་ཀྱི་འདུག་དེ་ནི་ཡང་མདང་དགོང་དགོང་དག་མ་གཏོགས་ཧ་གོ་མ་སོང་། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་འདི་ཁོར་ཡུག་གི་དྲ་རྒྱ་གསར་པ་ཅིག་བཟོ་ཡོད་རེད། ངའི་བསམ་པ་ལ་ཡང་ད་ཁོར་ཡུག་གི་དྲ་རྒྱ་གསར་པ་བཟོ་ཡ་དེ་ལ་དུས་ཚོད་ཏོག་ཙམ་འགོར་རེད་བ། དུས་ཚོད་ཏོག་ཙམ་འགོར་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཡང་ཁོར་ཡུག་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཕེ་སི་བུག་འདྲ་བོ་དེ་འདྲ་བཟོས་ན་ཡག་པོ་ཞིག་རང་མེད་འགྲོ་བསམ་རེད། མཚམས་མཚམས་དྲ་རྒྱ་ལ་ཕེ་སི་བུག་དེ་འདྲ་ཡག་རུ་མེད་འགྲོ་བསམ་རེད། དེ་འདྲ་ཞིག་དྲན་གྱི་འདུག་ཕེ་སི་བུག་འདྲ་བོ་དེ་འདྲ་བཟོས་བྱས་ཨ་ནི་ཚང་མས་ཅིག་ཏོག་ཙམ་ཡང་སོ་ཤལ་ནེ་ཊི་ཝོག་ཐོག་ལ་ཡང་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཅིག་དགོན་པ་སོ་སོ་སོའི་གི་ཨ་ནི་ཅིག་ཕྱག་ལས་རབ་ག་རེ་གནང་གི་ཡོད་པ་དེ་ཚོའི་དེའི་ནང་ལོགས་ལ་བཞག་ཆོག་ཨ་རབ་ཅིག་དེ་འདྲ་ཅིག་ཡག་པོ་ཅིག་ཡོང་གི་རེད་མེད་འགྲོ་བསམ་དྲན་གྱི་འདུག་ཕེ་སི་བུག་འདྲ་པོ། ཊུ་ཝི་ཊར། ཊུ་ཝི་ཊར། ཕེ་སི་བུག་དེ་སྐད་གྲགས་ཆེ་ཐག་ཆོད། ཊུ་ཝི་ཊར་དེ་གོ་ཨ་ཚོ་ཞིག་ར་མི་འདུག་བ། འདྲ་ཡིན་དུས་ཙང་ནས་དེ་འདྲའི་རིགས་ཅིག་གནས་སྐབས་ཅིག་དེ་འདྲ་ཅིག་བཟོས་བྱས་ཨ་ནི། ཝེབ་སའིཊ་དེ་རྗེས་ལ་ག་ལེ་ག་ལེ་ཅིག་ཐོན་ཡོང་གི་མེད་འགྲོ། མ་གཞི་དེ་ག་འདྲ་བྱེད་ཀྱི་ཡོད་ན་ཧ་གོ་མི་འདུག་བ། དེ་ཡིན་དུས་ཙང་ནས་ངས་འདི་འདྲ་ཞིག་འདུག་ཨ་ནི། ད་ད་རེས་ང་ཚོ་ཚོགས་ཆེན་ཅིག་ཚུགས་པ་རེད། ལོ་རྗེས་མའི་གི་ཚོགས་ཆེན་ད་སྤྱི་ཟླ་3པའི་ནང་གཏན་འབེབས་བྱས་ན་ཚུགས་རན་འདུག་བ། སྤྱི་ཟླ་3པའི་ནང་། ད་དེ་ཁ་སང་སྐད་ཆ་འདྲི་གི་འདུག་འདི་གྱིས་ལ་ལོ་རྗེས་མ་དེ་ཚུགས་དགོས་རེད་དམ་མ་རེད། ཐག་ཉེ་པོ་ཞེ་པོ་ཞིག་འདུག་ཚུགས་དགོས་རེད་དམ་མ་རེད། ཚུགས་དགོས་རེད། ཚུགས་དགོས་རེད། ལོ་རྗེས་མ་སྤྱི་ཟླ་3པའི་ནང་མ་ཚུགས་ན་ལོ་གཅིག་ལ་གང་ག་མེད་པ་ཆགས་འགྲོ། ཡང་ལོ་རྗེས་མ་2017གྱི་སྤྱི་ཟླ་3པའི་ནང་མ་གཏོགས་ཚུགས་ཐུབ་མ་རེད་པ། དེ་འདྲ་ཡིན་ཙང་2016ལ་སྤྱི་ཟླ་3པའི་ནང་མ་ཚུགས་རང་ཚུགས་རེད་ཤག་དེ་ཚུགས་དགོས་ཡ་ཅིག་གཏན་འབེབས་ཅིག་དུས་ཚོད་འདང་གི་དེ་ཞུས་པ་ནང་བཞིན་ཅིག་ཚུགས་ཡ་བྱས། བརྗོད་བྱ་དེ་ད་གིན་ག་རེ་དེ་natural disaster ཟེར་རང་བྱུང་གི་གནོད་འཚེ། བརྗོད་བྱ་དེ་བརྗོད་གཞི་དེ་རང་བྱུང་གི་གནོད་འཚེ་དེའི་ཐོག་ལ་བྱས་ལ་ཡིན་ནའང་འདྲ་གཅིག་དེ་ག་རེ་དེ་གད་སྙིགས་དོ་དམ་གྱི་ཐོག་ལ་བྱས། ད་ངས་བསམ་ན་natural disaster དེ་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་རང་ག་རེ་བྱས་ད། རང་བྱུང་གི་གནོད་འཚེ་དེའི་ཐོག་ལ་བརྗོད་གཞི་དེ་རང་བྱུང་གི་གནོད་འཚེར་བྱས་བྱས་དེ་དང་འབྲེལ་བའི་ཐོག་ཅིག་ཚུགས་པ་ཡིན་མིན་ན། ག་རེ་ཟེར་ན་ང་ཚོ་བལ་ཡུལ་བསྡད་མཁན་ཚོ་ལ་ཡང་ད་གང་ལྟར་སེམས་རྒྱ་མཚོ་ཚོ་བསམ་པ་ཆུང་པོ་རེད་པ། ད་ས་ཡོམ་བརྒྱབ་བྱས་ས་ཡོམ་ཆེ་ཆུང་སྟོང་ཕྲག་ཁ་ཤས་བརྒྱབ་རེད་ཟེར་འདུག་བ། བྱས་ཙང་ད་དཀའ་ངལ་ཆེན་པོ་འཕྲད་པ་རེད། བྱས་ཙང་དེང་སང་ས་ཡོམ་འདི་ཅིག་འབྱུང་བའི་གནོད་པ་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་རེད་ཅིག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་དེའི་ཐོག་ལ་ཅིག་ཚོགས་འདུ་རེ་ཚོགས་ཐུབ་པ་ཡིན་ན་ཡག་པོ་མེད་འགྲོ། ངས་ཁ་སང་ཞུས་པ་ནང་བཞིན་གྱི་ང་ཚོ་ཅིག་དགོན་པ་ཁག་ནང་ལོགས་ལ་ཡ་ཨ་ནི་ཅིག་རང་བྱུང་གི་གནོད་འཚེ་བྱུང་བའི་སྐབས་ལ་ཡ་མྱུར་སྐྱོབ་བྱེད་མཁན་གྱི་སྡེ་ཚན་འདྲ་པོ་ཅིག་དེ་འདྲ་ཅིག་བཙུགས་ཐུབ་ན་ཡག་པོ་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ཅིག་དགོན་པའི་ནང་ལོགས་ལ་ཡོད་མཁན་གྱི་དགེ་འདུན་པ་དེ་ཚོ་ལ་ཡང་ཕན་ཐོགས་པ། ཅིག་ཉེ་འཁོར་ལ་ཡོད་པའི་ཅིག་སྤྱི་ཚོགས་ལ་ཡང་ཕན་ཐོགས་པ། དེ་རིང་མྱུར་སྐྱོབ་ཀྱི་སྡེ་ཚན་ཊེ་ནིང་རུ་སྤྲད་བྱས་ད་ཟླ་བ་ལྔ་དྲུག་ག་ཚོད་ཊེ་ནིང་སྤྲད་དགོས་ཡོད་ན་དེ་ཊེ་ནིང་ཡག་པོ་ཞིག་སྤྲད། འདི་གི་འདི་ལ་ཡ་སློབ་སྦྱོང་ཡག་པོ་སྤྲད། སྦྱོང་བརྡར་ཡག་པོ་སྤྲད། འདི་གི་འདི་ལ་ཅིག་ལག་ཆ་དེ་ཚོ་ད་གྱོན་ཆས་ཡིན་ནའི་ལག་ཆ་ཡིན་ནའི་ག་རེ་དེ་གི་དེ་སྣེ་འཛོམས་པ་རུ་བྱས་བྱས། ད་དགོན་པ་གང་ག་ལོག་ལ་རེད། ཚང་མ་ལོག་ལ་དེ་འདྲ་མེད་པ་ཡིན་ན་ད་དགོན་པ་ཅིག་ཆེ་ཆེ་རུ་ཅིག་དགོན་པ་ཁ་ཤས་ཅིག་བདམས་བྱས། ཨ་ནི་དེ་ཚོ་ལ་དེ་ཚོའི་ནང་ལོགས་ལ་དེ་འདྲ་ཅིག་ཊེ་ནིང་རུ་སྤྲད་ཐུབ་ན་ཡག་པོ་ཞིག་མེད་འགྲོ་བསམ་དེ་འདྲ་རུ་དྲན་གྱི་འདུག་ཁ་ཤས་སློབ་སྦྱོང་ཡོད་དེ་གི་སྦྱོང་བརྡར་ཡོད་དེ་གི་མི་ཁ་ཤས་ཅིག་ཡོད་པ་ཡིན་ན་དེ་གི་མི་གཞན་དག་དེ་ཚོ་ལ་ཁོ་སློབ་སྦྱོང་སྤྲད་ཆོག་གི་རེད་པ། སློབ་སྦྱོང་དང་སྦྱོང་བརྡར་ཡོད་དེ་གི་གཅིག་ཀྱང་མེད་དུས་ང་ཚོ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བསྟན་ནས། དེའི་དེ་ཀྱང་ཚོ་ཐུགས་ལ་བཞག་གནང་རེ་གལ་ཆེན་པོ་རེད་མེད་འགྲོ་བསམ་དྲན་གྱི་འདུག་ད་གཞན་དག་ང་ལ་དམིགས་བསལ་ད་འདི་རེད་ཞུ་ཡག་གལ་མེད་པའི་བཟོ་འདྲ་འདུག་མ་གཞི་ཀྱང་ཚོ་དགོན་པ་ཁག་གི་དངོས་གནས་ཅིག་འདས་པའི་ལོ་ཁ་ཤས་རིང་ལ་ཡ་ཅིག་ཁོར་ཡུག་གི་སྲུང་སྐྱོབ་ཐོག་ལ་ཡ་ཕྱག་ལས་དངོས་གནས་དྲང་གནས་ཀྱི་ད་ཅིག་མང་པོ་ཞིག་གནང་བྱས་སྐུ་ངལ་མང་པོ་ཞིག་བསྐྱོན་པ་དེ་ལ་ཡ་ང་རང་ངོས་ནས་ཤེས་རྟོགས་ཡོང་གི་འདུག་འོ་དེ་ལ་ཡ་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་གཞི་ངས་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཡང་ཞུགས་དགོས་ཀྱི་རྒྱུ་མཚན་དེ། ད་ངས་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་བྱས་བྱས་མ་སྐད་ཆ་བཤད་པ་ཙམ་ཞིག་གིས་ཁྱེད་རང་ཚོ་དེའི་པའི་རྗེས་སུ་འབྲངས་བྱས་ལས་ཀ་བྱེད་བསྡད་པ་གཅིག་པོ་མ་ཡིན་པ། ཁ་སང་ངས་ཞུས་པ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་སོ་སོ་སྒེར་ལ་མཚོན་པ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཅིག་ཁ་ཚ་དགོས་གཏུགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་དེ་ང་ཚོས་ཧ་གོ་དགོས་ཡ་ཅིག་དང་དོན་རྟོགས་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག་ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་ཡ་འདི་ཅིག་ད་ང་ཚོ་ཅིག་ཧི་མ་ལ་ཡའི་རི་རྒྱུད་ད་ང་རང་ཚོ་ཅིག་སྐྱེ་ས་འཚར་ས། ཅིག་སོ་སོའི་ཕ་ཡུལ་ཟེར་ན་འདྲ་འདུག་སྐྱེ་ས་འཚར་ས་ཧི་མ་ལ་ཡའི་རི་རྒྱུད། འདི་ལ་ཡང་ཡོད་བསྡད་པའི་ཅིག་ཕྱི་ཡི་གི་ག་རེ་ཟེར་རང་བྱུང་གི་ཁམས་ཡིན་ན་ཡང་རེད། ནང་གི་ཅིག་བཅུད་ཀྱི་སེམས་ཅན་ཡིན་ན་ཡང་རེད། ཚང་མ་ལོག་འབྲེལ་བ་ཆགས་བསྡད་ཡ་ཅིག་ཚང་མའི་གི་བདེ་སྐྱིད་དང་འབྲེལ་བ་ཆགས་བསྡད་ཡ་ཅིག་ཕན་བདེ་དང་འབྲེལ་བ་ཆགས་བསྡད་ཡ་ཅིག་གནད་དོན་ཆགས་བསྡད་ཡོད་པ་ཡིན་དུས་ཙང་ང་ཚོས་ཅིག་ལས་ཀ་ཅིག་ལས་པ་ཡིན་ན་ལས་རིན་ཆོག་པ་ཅིག་དང་དེ་ཅིག་དགོས་པ་ཡོད་བསྡད་པ་ཅིག་དང་རྒྱུ་མཚན་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ལས་ཀ་ལས་བསྡད་ཡོད་པ་དེ་ཁྱེད་རང་ཚང་མས་ཀྱི་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་ཞིག་རང་རེད་བསམ་རུབ་དེ་འདྲ་རུ་དྲན་གྱི་འདུག་ ད་གཞན་དག་མང་པོ་ཞེ་དྲག་སྐད་མི་འདུག་ཨོ་ཁེ།